ཡོ། ད་ཚང་མ་ལ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལབ་ར། མ་རེད། ཨ་ནི་ད་ལྟ་ཆུ་ཚོད་8་དང་ཕྱེད་ཀ་བྱས་ཡོད་འདུག་ར། ང་ད་ས་ད་ངས་ཏིས་སྔ་བོ་ལངས་པ་གདོང་འདི་ནང་དུ་ཏིས་ཏག་ཏག་རུ་སོན་པ། ཨ་ནི་འོ་འདི་ད་འདི་ད་ཞོགས་ཀས་རེད་ད། ཉི་མ་འདི་ཉོན་པ་རེད་ལེ། གཞིས་ཆགས་ལ་མ་ཞེན་འདི་རང་མི་འདི་ཡོ། ང་ད་ཕིལ་ཁ་ལོར་ད་གཞིས་ཆགས་ལ་མ་ཞེན་འདི་ཡོ། འཚོ་བ་སླེབས་མ་སོང་ཡོ། འདི་ནང་འདི་བྱས། ཨ་ནི་འོ་ད་ད་རིང་གི་བརྙན་ཐུང་འདི་ངས་ད་ཧོམ་ཊུར་ཅིག་བྱེད་འོ་ར། ད་ལྟ་ཨ་མ་ནི་ཕྱི་ལོགས་རུ་སོང་ཡ་ཁ་ལེ་ན་ད། ངའི་རྨོ་མོ་ཨ་ནི་ཡ་ཅིག་ལོ་མཆོད་ལེ་ལེ་ཡ་རེད་ཡ། ལོ་གཅིག་གྲོངས་ནས་ལོ་གཅིག་འཁོར་ཡ་ཡ། འོ་འདི་བྱས་ད་ད་ཐུག་པ་ཌི་མཱན་ཌི་ཡ་འགྲོ་སོང་ར། པཱ་ལགས་ནི་ཕ་འདི་ནང་ལ་ཡ་ཅིག་བཟོས་ཏེ། ང་འདི་ཨེ་འདི་ལ་ས་ཨ་ནི་བི་ཌི་ཡོ་ཅིག་བཟོས་ཤོག་བསམ་བཟོས་ཡ། ཡ་ཨ་ནི་ཁྱོད་ཚོ་ཐེངས་དང་པོ་ལྟ་མཁན་ཡིན་ན་ཡང་ཚོགས་ཞུགས་བྱེད་མེད་ན་ཚོགས་ཞུགས་བྱ་ཁྲིམས་མ་བརྗེད་རོགས་གྱིས། དགའ་རྟགས་མཆན་སྤྲད་མེད་ན་ཡང་སྙིང་རྗེ་མོ་འདི་སྤྲད་རོགས་བྱེད་ར། ད་ལྟ་ནང་ལོགས་འགྲོ་ར། རུམ་འགྲོ་ཆོས་འབྱོར་ཞིག་གཏོང་བ་ར། ཡབ་ཨ་ནི་ཐུགས་སྤྲོ་བའི་རེ་བ་ཡོད་ཚང་མ་ལ། ཨ་ནི་ཚང་མ་ལ་བདེ་བོ་ཡིན་གྱི་རེད། དེ། ཨ་ཕ་སིང་། ཨ་ཕ་སིང་། ཁ་ཅིག་ཡ་ད་ནི་པཱ་ལགས་འདི་འདི་འདི་ཤོ། ནང་ཆུ་འཐུང་ཆུ་བ་ཅི། འདི་ལ་སྐམ་དགོས་རེད། ག་ལ། དེ་ཨ་མ་ལེས། དེ་ག་ཏག་ཏག་ག་རེད། དམིགས་བསལ་ཡག་པོ། ད་ནང་ལོགས་སྟོན་པ་ར། འདི་མེད་མ་ར། ཡང་གང་བྱེད། ཨོ་ཡེ་ཡེ། ཨོ་ཡེ་ཡེ། མི་ཚེ་འདི་བདེ་སྐྱིད་བསམ་ན། འཚོ་བ་ལ་སྙིང་པོ་དགོས་ན། སེམས་སྡུག་དང་མིག་ཆུ་འདི་རྒྱ་རི་ལ་བསྐྱུར་ནས་བཞུར་དང་། ཡེ་ཡེ། ཨོ་ཨ་ཧ་ཅ་ལ། འཛུམ་མདངས་ཤིག་སྟོན་དང་། ཨོ་ཨ་ཧ་ཅ་ལ། འཛུམ་མདངས་ཤིག་སྟོན་དང་། ཨོ་ཨ་ཧ་ཅ་ལ། ད་འདི་ང་ཚོ་ནང་གི་ཡོ། མེན་གེ་ཊི། ཨ་ཙི་མེན་གེ་ཊི་མ་ར། མེན་གེ་ཊི་འདི་ར། ལ་སྤུས་མང་པོ་ཡོད་མ། ད་ལྟ་ད་མཐོང་ཡ་མི་འདུག་ཞིམ་པོ་ཞོགས་ཀས་སྔ་པོ་སླེབས་ད་སླེབས་སོང་ར། འདི་ཕར་དེ་ང་ཚོ་ནང་རྙིང་པ་རེད་ར། འདི་གྲོང་པ་ཁྱིམ་མཚེས་བྱས། དེ་བ་ལ་མཚམས་མཚམས་ཞིང་ཁ་རུ་བཏབ་ཀྱི་ར། འདི་ད། དེ་ཁྲུས་ཁང་ཡང་གཉིས་པ་དེ་རེད། ཁྲུས་ཁང་གཅིག་དེ་ད། ཁྲུས་ཁང་དང་གསང་སྤྱོད་མཉམ་དུ། འདི་གང་སྐྱིན་ཚ་གང་འགྲོ་ན་ནང་སྒང་དེ་ལི་ར། ད་འདི་མེན་ཧོལ་རེད་ལེ། མེན་ཧོལ། འདི་མེན་ཧོལ་ཡིན་དེ། སོ་ཕ་འདི་གཅིག་བྱས། སོ་ཕ་ད་རྗེས་ལ་ཉོ་ཡ་འགྲོ་རེད་ར། ད་ང་ཚོའི་ཏིས་དེ་ད་ཨེན་ཤེན་ཊའིབ་ཨེན་ཊིག་ཡོ། འདི་ཊི་ཝི། ཊི་ཝི་དེ་ལ་ད། དེ་འདིར་དེ་མོ་ཨ་ནི་ཡ། ད་ལྟ་ལོ་མཆོད་སླེབས་པ་ལ་ས། མོ་མོ་དེ་ཡ་ཅི་རེད་མོ་ཨ་ནི། ཡ། ན་མ་རེད། ཕོན་ཅར་ཇི་ད་མ་རེད། ཕ་དེ་མ་རེད། འདི་འདིར་དེ་ངའི་རྨོ་མོ་ཡ། ངའི་རྨོ་མོ་ཨ་མ་གི། ཨ་མ་གི་ཨ་མ། རྨོ་མོ་ཡ། འོ་འདི་བྱས། འདི་མོ་ཨ་ནི། འདི་ནས་འདི་དེ། སྒོ་ནས་ཌའི་རེག་འཛུལ་ལེབ་ཊི་ཡོང་དུས། ཀི་ཆེན། Welcome to kitchen. འདི་ཀི་ཆེན་རེད་ད། ཀི་ཆེན་ནི་འདི་རེད་ད། ཐབ་འདི་བྱས། ད་ལྟ་ཅ་ལག་ཁ་ཤས་སླེབས་རྒྱུ་རེད་ད་ཡ། སུ་ཡོད། འདི་ཚོ་ནང་དུ་བཞག་ས་རུ་ཡ། འདི་ཚོ་ནི་འདི། ཐ་ལིང་དང་ཧ་ཡང་བཞག་ས་ཡ། ད་འདི་འདི་རེད་མ་ས་ལ་བཞག་ས། ཨ་ནི་ཕི་རིཇ། ཕི་རིཇ་སྟོང་པ་རེད་ད་ལྟ། ག་རེ་དགོས་ཀྱི་ཡོད་མ་རེད། མི་འདུག་ཐབ་ཚང་ང་དེ་ཚ་སོང་ར། འདི་འདི་ག་བྱས་ཚ་ས། འདི་ག་བྱས་ད་རང་འགྲོ་རེད་ར། འདི་སྐོར་འདི་སྐོར་ར་ཞིག་ཀྱང་བྱས་ཤག་ཡ། ད་འདི་ནས་འདི་འགྲོ་ན་ཡ། འདི་ཨ་མ་རུམ་ཡིན་ད། ཨ་མ་རུམ་ཡ། ཨ་མ་རུམ་ལ་ན་ཨ་མ་པཱ་ལགས་གཉིས་ཀའི་རུམ་འགྲོ་རེད་ད། ཨེ་འདི་འགྲོ་ད། ཀ་ལར་སྙིང་རྗེ་མོ་འདུག་ད། དེ་ཀ་ལར་འདི་འདི་དཀར་པོ་བྱས་ཀ་ལར་འདི་འགྲོ། ཀ་ལར་ཡག་པོ་བཏང་ཤག་ད། འདི་ནོར་བྱས་འདི་ཨ་མ་གི་ཨ་མ་པཱ་ལགས་ཀྱི་ཁ་ལག་ད་དུག་ལོག་བཏང་ས། འདི་ལ་འདི་བྱས་ཅང་བྱས་ས་ཨ་མ་འདི་ཉལ་ཏེ། ཨ་མ་འདི་ལ་ཉལ། འདི་སྒེའུ་ཁུང་ནས་ལྟ། འདི་ཡ། ཟིན་འགྲོ། ཡ་འགྲོ་དེ་ར། ཨ་ནི། ད་མཆོད་ཁང་ཞིག་ར། མཆོད་ཁང་། མཆོད་ཁང་། ད་འདི་རེད། འདི་འདི་འདི་ཕན་ནི་ནང་གེ་ཊི་ནས་འཛུལ་བ་དང་ལེབ་ཟིན་ན། ཐབ་ཚང་ཆེ། འདི་ཧོ་ ཧོལ་ཆེ། འདི་ཨ་མ་ཨ་ཅེ་ཅེ་འདི་ཤི་ད། འདི་འདིར་ཏེ་ཆེ་ག་ད་ཨ་མ་ཕ་ཅེ་དེ། ཆེ་ག་ཡ་ད་ཞབས་བརྟན་འགྲོ་ད་འདི་རུ་བས་ན་དེ་ལ། ཆེ་ག་ཡིན་དེ། འདི་ཉི་མ་གཉིས་ད་ར་མ་སོ་ཡོང་དེ་མེ་རོ་གཅིག་ཟླ་བ་གསུམ་སོང་ང་ཚོ་ཝའི་ཕའི་ཡོད་ཡ། ཧ་མ་ལེ་བ་ད་ཝའི་ཕའི་ཡིན་དེ་ལམ་སང་ཡིན་དེ་ཡོད་མ་ར་ཡ་རེ་ཅ་ཆེ་ཡིན་དེ་ཆུ་ར། ཁོ་ཚོའི་ག་རེ་ཡིན་དེ་ཁྱེད་ལ་ཉི་མ་ཧ་མ་སོ། ཟུ་དེ་སྐག་སོ་ཡ་ད་ད་རིང་བྱེད་རེད་རོ་ལ་སོ་ད་ད་རིང་བྱེད་ན་ཡིན་ད་རིང་བྱེད་ན་ཡོད་རེད་ད་རིང་ཅིག་ཟུ་རེད་ཡ་ཞིམ་པ། ཞིམ་པ་ཁག་པོ་ཆེ་ར་ཧ་ན་ཤེས་བྱ་ནེབ་སྐྱོ་ཡོད་ར་འོ་འདི། འོ་འདི་སོང་ཙང་ངས་མདང་དགོང་འདི་ཊྲའི་ཕྱིན་པ་གྲོང་ཁལ་ཡ་ང་ཚོའི་ཇིའོ་ཁོ་རང་ཅིག་ཡོད། འོ་འདི་གི་ཊྲའི་ཕྱིན་པ་འདི་དམིགས་བསལ་ད་ལོ་ད་རྙིང་པ་རེད་ཤག་ལས་ཀ་དམིགས་བསལ་བྱེད་མི་འདུག་ཡ། འདི་དེ་སི་པི་ཀར་འདི་བྱས་ད་དེ་ཚོ་སྙིང་རྗེ་ཆེ་གི་ཡ་ཅིག་ད་ཆེ་གི་རྩེད་མོ་སི་གཅིག་གཉིས་བྱས་ད་འདི་གཞན་པ་ཅིག་སྟོན་བ་དེ། ཆེ་གི་ཇིའོ་ཆེན་པོ་རེད་ད་ངས་ཆེན་པོ་འདི་ངས་གང་བྱས་ཤི་ད། འདི་འགྲོ་རེད་ར། ཨ་ནི་ད་འདི་ངའི་ཉལ་ས་བྱས། དེ་ར། ཉལ་ས་ང་ད་ལྟ་གཅིག་བྱས་ན་ཚེ་རིང་བསྟན་ཡ་ར་ག་འདི་བཟོ་འོས་མེད། འདི་འདི་འདི། That's my guitar, you know, like དེ་ཚོ་སྟོང་པ་རོ་ཡིན་ན་ཡ་གཞས་གསར་བ་རོ་ད་ཅིག་སྙན་མ་རོ་ཡིན་ན་ད་ཡ་ག་འདི་ལོག་ད། གི་ཊར་ཁོ་རང་གི་ཀ་བར་འགྲོ་ཡ་འདི་རུ་ཊྲའི་བྱེད་ར། ད་གཅིག་བྱས་ན་2023ལ་གཅིག་བྱས་ན་ལིང་ད་ཊྲའི་བྱེད་ཡ་མ་ར། ཁ་ལོར་ད་སོ་སོའི་ངོས་ནས་ཚིག་གསར་བ་རུ་བཟོས་ར་སོ་སོའི་ཁ་ལོར་ད། གི་ཊར་དམིགས་བསལ་གྱི་གཅིག་ཁ་འདི་ལོར་ད་ལོགས་ཀ་འགྲོ་གི་མེད་ན་བད་དང་ཤི་ད་སིམ་པལ་ས་ཆུ་ག་གཅིག་ཡོད་ར། ཊྲའི་བྱེད་ཡ་ལེན་ད་ར་ང་རང་ངོས་ནས་འབད་བརྩོན་བྱེད་ཡ་ཡིན། ལས་ཐུབ་ན་ཁྱེད་ཚོར་བསྟན་འོ་ར། འོ་འདི་བྱས་ད་འདི་བྱས་འདི་འདི་བྱས་བརྙན་ཐོག་ལ་འདི། འདི་ཚོ་འདི་འགྲོ་རེད་ད་ད་སྟོང་པ་རེད་ཡ། ཅ་ལག་བདམས་ཡ། ང་ལ་ཀ་བར་མང་པོ་ཡོད་ད་དེ་ཀ་བར་གཅིག་འདུག་དེ་ལོ་དེ་ལ་ཀ་བར་གཅིག་འདུག་དེ་ལ་དེ་ལ་ཀ་བར་གཅིག་འདུག་ད་འདི་ཨིན་ཝེ་ཊར་བྱས། འདི་འདི་འདི་ཉི་མ་ཁུང་ང་ང་རིང་ཡིན་ཉོ་ཡོད་རེད་ཡ། ད་ལག་པ་རྗེས་ཇི་ཇིམ་འགྲོ་ཡ། ནི་ད་ལྟ་བརྩེ་བ་གསུམ་སུ་ཡོང་བ་མ་གཞི་ཉི་མ་ད་བརྩི་ཡོད་ར་ད་ལྟ་ཡ་བརྩེ་བ་གསུམ་སུ་ཡོང་ཡིན་ནི་ད་ད། ཉི་མ་ནང་ཀ་ལར་བཏང་ར་ཀ་ལར་པུ་ར་ལྡིང་ར་གེ་ཤི། ད་ད་ཕྱི་ལ་ཕྱི་ལོ་གཙང་མ་བཟོས་ཡོད་ཅིག་ད་ཡ་ར། མ་ར། འདི་ད་དེ་ཚོ་ད་ཁྱེད་ཚོ་ཧ་གོ་ཡི་གི་ར་སུ་ཡ་ཅིག་ཉོ་ར་ཧེ་མེ། ཆེ་གི་ཡ་ཅིག་སྙིང་རྗེ། ཆེ་གི་གི་ཁྲིད་ཀྱི་ཡ། འདི་འདི་འདི། འདི་ངེད་ཀྱི་ཤེལ་སྒོ་ཆེ་ར། ཨ་ནི་ཅ་ལག་འདི་ན་བདེ་བ་བདེ་རུ་ར། ཨ་ནི་འདི་འདི་ངའི་རུམ་ད་ལྟ་དམིགས་བསལ་གྱི་ད་འདི་བཟོས་མ་ར་ད་སིམ་པལ་ག་མ་ཅལ་ད་བཟོས་ར་དེ་ར། ཡ། ཨ་ནི་ད་རུམ་ཊུར་འདི་ཡ་ད་རང་འགྲོ་རིན་ར་ད་ཁང་པ་སྒང་འདི་ད་རྗེས་ལ་ལྟ་བ་ར། ད་ད་ང་ཚོ་བ་ལ་བདེ་བ་ར་འོང་འདི་བ་འདི་ད་རང་ཆེ། གཙང་མ་ལ་ཐུག་འགྲོ་བས་ན་དེ། ག་ད་དེ་དྲན་མ་བྱེད་ར་བྱེད་ར། རྗེས་ཉིན་དུ་ལ་མཇལ་གོ། Till then, stay safe, take care, bye bye. ཧ་ཅི་རེད། སོ་དང་དྲི་སེམས་དྲི་མེད། ལས་ཀ་ཚང་མ་སོ་སོ་སོ་དང་པོ། ཝི། ཡ། ཨ་ནི་ཤའོ་ད། བའི། ཚེ་རིང་། ཨོམ། ཨ་ར། པེ་ཙ། ན། ཏི་ཏི་ཏི།